གོང་ཚིག་གི་ལུང་བ་གཉིས་ཐུག་བསྡད་ཡོད་ཟེར་ནི་རེད། གཅིག་གང་རེད་ཟེར་ན་ནུབ་ཕྱོགས་ནས་གེ་རི་སེ་ཐུག་བསྡད་ནི་རེད། ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་དང་ནི་ནུབ་ཕྱོགས་ཀྱི་དེང་སང་གི་ནུབ་ཕྱོགས་ཀྱི་དཔལ་ཡོན་ཟེར་རྒྱུ་ཟིག་ད། ད་ནུབ་ཕྱོགས་ཀྱི་དཔལ་ཡོན་ཟེར་དགོས་པ་རྒྱ་ནུབ་ཕྱོགས་ཀྱི་དཔལ་ཡོན་ཟེར་རྒྱུ་དེ་ཆུ་བོ་ཆེན་པོ་གསུམ་གྱི་ནུབ་མདོ་ནས་ཡོང་ནི་ཡིན་ཟེར་ནི་རེད། གཅིག་གང་རེད་ཟེར་ན་གནའ་བོའི་གེ་རི་སེའི་མཚན་ཉིད་རིག་པ། གཅིག་གནའ་བོའི་རོ་མའི་དམག་ཁྲིམས། གཅིག་གཉིས་ཀའི་ཡེ་ཤུ་གི་ཆོས་ལུགས། འདི་གསུམ་པོའི་འདུམ་དོན་ནི་ནུབ་ཕྱོགས་ཀྱི་དཔལ་ཡོན་སྐྱེས་ནི་ཡིན་ཟེར་ནི་རེད། དེའི་སོང་ཙི་གི་གང་ལྟར་ནུབ་ཕྱོགས་ནས་མཚན་ཉིད་རིག་པ་གི་ཁུངས་དེ་གནའ་བོའི་གེ་རི་སེ་ཐུག་བསྡད་ནི་རེད། ཤར་ཕྱོགས་ནས་མཚན་ཉིད་རིག་པ་གི་ཁུངས་དེ་ད་ཁུངས་ཟེར་དགོས་ག་ད་ཤར་ཕྱོགས་ནས་མཚན་ཉིད་རིག་པའི་སྟེང་ནས་གདན་ཐོབ་ཤིན་ཏུ་ཆེ་བའི་ལུང་བ་གནའ་བོའི་རྒྱ་གར་རེད། དེ་ཐམས་ཅད་པོ་དེ་དངོས་ཡོད་གནས་ཚུལ་རེད་ཟེར་ནི། དེ་ནས་དེའི་ནང་ནས་ད་གནའ་བོའི་རྒྱ་གར་གི་ནང་ནས་ད་སངས་རྒྱས་པའི་མཚན་ཉིད་ཀྱི་གྲུབ་མཐའ་དག་གནའ་བོའི་རྒྱ་གར་གྱི་ནང་ནས་བྱུང་ཕྱི་མོ་རེད་མོ། སྔ་མོ་མ་རེད། ད་ང་ཅག་གི་ཆོ་འཕྲུལ་བསྟན་པའི་མདོ་ད་དེ་ཆེན་པོའི་ནང་འདི་རིགས་བལྟས་ན་ཆོ་འཕྲུལ་གྱི་སངས་རྒྱས་ཀྱི་རྫུ་འཕྲུལ་བསྟན་པའི་གི་མདོ་གི་ནང་བལྟས་རུང་སངས་རྒྱས་ཀྱི་རང་ནས་ནི་རྒྱང་འཕེན་པ་དེ་ཚོ་ཕལ་ཆེར་ཡོད་བསྡད་པ་གསལ་བོ་རེད་ད། དེའི་སོང་དུས་དེའི་ཡར་ནང་ང་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་མུ་སྟེགས་པའི་མཚན་ཉིད་ཀྱི་གྲུབ་མཐའ་མང་བོ་དར་འདུག་ནི། དེའི་སོང་ཙི་གི་སངས་རྒྱས་ཆོས་ལུགས་ག་ཁོ་འབྱུང་གི་ནང་ནས་འབྱུང་ཕྱི་མ་རེད་ཟེར། འབྱུང་ཕྱི་མ་ཡིན་པའི་མི་ཚད། ད་སངས་རྒྱས་ཆོས་ལུགས་པའི་མཚན་ཉིད་ཀྱི་རིག་པའི་ལྟ་གྲུབ་དང་མཚན་ཉིད་ཀྱི་རིག་པའི་དཔྱོད་ཐབས། མཚན་ཉིད་ཀྱི་རིག་པའི་གྲུབ་དོན་དེ་གནའ་བོའི་རྒྱ་གར་གྱི་མཚན་ཉིད་རིག་པའི་ནང་ནས་ད་ཕལ་ཆེར་ཉམས་ཀྱི་ཡིན་ཟེར་ན་དེ་སྐད་ཆ་དེ་ཐལ་ཆེ་རྒྱུ་མ་རེད་བསམ་གི། དེ་རིང་སོང་ཙི་གི་ང་ཆ་བོད་ཁ་བ་གངས་ཅན་ན་དར་ནི་ད་དུས་ད་ལྟ་བར་དུ་རྒྱུན་བསྐྱང་དགོས་ནི་རིག་གནས་འདི་ལྐུགས་པ་རྨོངས་པ་ལུས་རྒྱང་རིང་མེད་ནི་དེ་འདྲའི་ཟིག་རྩ་བ་ཉིད་ནས་མ་རེད། དངོས་གནས་དྲང་གནས་མ་རེད། འཛམ་བུ་གླིང་གི་མཚན་ཉིད་རིག་པའི་མ་ཡུམ་ཅན་གྱི་ལུང་བ་ཆེན་པོ་གཉིས་ཀྱི་ནང་ནས་ཤར་ཕྱོགས་ཀྱི་རྒྱ་གར་གྱི་མཚན་ཉིད་རིག་པ་དེ་དུས་ད་ལྟ་བར་དུ་ང་ཆ་བོད་ཁ་བ་གངས་ཅན་གྱི་ཡུལ་དར་ནས་ཡོད་དོ་ནི་རེད། དེ་རིང་སོང་ཙི་གི་ང་ཆ་གི་བོད་ཀྱི་རིག་གནས་དང་བོད་ཀྱི་སྐད་ཡིག་འདིའི་དོན་སྙིང་འདི་བོད་ཀྱི་ལུང་བ་ཁེར་བོ་ལས་བརྒལ་ནི་ད་འཛམ་གླིང་སྤྱི་གི་དཔལ་ཡོན་གྱི་ཆུ་བོ་ཆེན་པོ་ཟིག་བོད་ཀྱི་རིག་གནས་སྐད་ཡིག་གི་ནང་ལྷག་བསྡད་འདུག་བོད་ཀྱི་སྐད་ཡིག་འདི་ཚོ་རྒྱུན་འཛིན་ཡེད་རྒྱུ་དེ་དེ་ཚོའི་སྟེང་ནས་དོན་སྙིང་རྒྱ་ཆེན་པོ་ཡོད་གི་བསམ་གི། གང་ལྟར་ན་ད་རྗེ་ཙོང་ཁ་པ་ཆེན་པོ་ཁོང་གིས་དེ་རིང་ཐོས་པ་སྦྱང་དགོས་འདུག་ད་ཐོས་པ་སྦྱང་ས་ཆི་ཟིག་ཡོད་གི་ཟེར་དུས་མི་ཕམ་ཆོས་རྗེ་དང་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་གསུང་དེ། ཁོང་གིས་ཅིག་ལ་ལ་ཅིག་བལྟས་ཡོད་ནི། ལ་ལ་མགོ་ནས་ཅིག་བལྟས་ཡོད་ནི། སྔ་མ་ཅིག་མ་བལྟས་ནི། ལ་ལ་སྔ་མ་བལྟས་ཡོད་ནི། མགོ་མ་བལྟས་ནི། དེ་མོ་ཕྱོགས་རིས་པ་ཟིག་མིན་ནི། ད་ཁོང་གི་དངོས་གནས་དྲང་གནས་གི་ཕྱིའི་གི་ཕྱོགས་རིས་པ་ད་རགས་རིམ་ཟིག་བལྟས་ནི་ཙམ་གིས་མ་ཚིམ་མ། ཀུན་ལ་ཞིབ་ཏུ་སྦྱངས་གསུངས་ནི་རེད་ད། ད་དེའི་གི་སྐུ་ཚེ་གི་བྱུང་བ་འདི་ཁོང་གི་འདི་རེད་བསམ་ན་འདུན་མ་ལག་ནས་བདའ་ཟེར་ནས་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་རེད་གསུངས། ད་དེ་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་ནང་གི་ད་གི་ཅིག་གི་ཧ་ར་རྣམ་ཐར་གི་ཐོག་སོང་ཙི་གི་གི་ཅིག་གང་གི་ད་མི་ཕམ་ཆོས་རྗེའི་གཞུང་བ་ཁ་རྩང་ཁོང་རིག་གི་འཇམ་གྱི་ཊཱི་ཀ་གི་ཐོག་ནས་ཕར་ཕྱིན་གི་བཤད་པ་ཡོངས་རྫོགས་གསན་ནི་ད། དེ་ནས་ད་བདེ་བ་ཅན་དང་གསང་ཕུ་གཉིས་ཀ་ནས་གྲྭ་སྐོར་ཡིན་ནི་རེད་ཟེར། ད་དགུང་ལོ་19། ད་དགུང་ལོ་19འི་སྟོད་ཙམ་ཡིན་གྱི་རེད་བསམ་གི། དེ་ནས་ད་དགུང་ལོ་19འི་ལོ་འདི་རྗེ་རིན་པོ་ཆེ་ད་གཙང་ཕྱོགས་དང་ས་སྐྱ་ཡི་ཕྱོགས་འདི་རིགས་སྐོར་ར་ཟིག་བརྒྱབ་ནས་མར་ར་དབུས་ཕྱོགས་ག་ཕེབས་འོང་ནི་ལོ་ཟིག་རེད། དགུང་ལོ་19འི་ལོ་དེ། དེ་ནས་ད་ཁོང་རིག་གི་ས་སྐྱ་ཞིག་ཕེབས་དགོས་གི་བསམ་ནི་རེད་ད། ས་སྐྱ་ཞིག་ཕེབས་དགོས་གི་བསམ་རྒྱུ་ཁོང་རིག་གི་གྲྭ་སྐོར་མཛད་རྒྱུའི་ཆེད་རེད། ས་སྐྱ་ནས་གྲྭ་སྐོར་ཁ་རྩང་ངི་ཟེར་རྒྱུ་གྲྭ་སྐོར་མཛད་དུས། དགེ་བཤེས་མང་གདན་འདྲེན་ཞུས་ནི་ད་ལ་ལས་ཡི་གེ་བརྒྱབ་ནི་རེད་ཟེར། ལ་ལས་སྐད་བསྐུར་ནི་རེད་ཟེར། གང་ལྟར་ད་ནི་དམ་བཅའ་བཞག་ནས་ཕན་ཚུན་ལ་བགྲོ་གླེང་རྒྱུ་དེ་ཡིན་གོ་གི། ད་དགུང་ལོ་19འི་ཐོག་ག་ཕར་ཕྱིན་གི་གྲྭ་སྐོར་དེ་ཁོང་རིག་གི་སྐུ་ཚེ་གི་ནང་གི་གྲྭ་སྐོར་ཐོག་མ་རེད། ར་སྟོད་དང་གན་གསང་ཕུ་གཉིས་ཀ་ནས་ཡིན་ནི་རེད། ད་ར་སྟོད་གསང་ཕུ་ཅན་པོ་དེ་རྗེ་ཙོང་ཁ་མ་བྱོན་པའི་ཡར་སྔོན་གི་ལྷ་སའི་གདན་ས་ཆེན་པོ་དྲུག་གི་ནང་གི་རེད། ད་ཞྭ་ལུ་ས་སྐྱ། དེའི་རྗེས་སུ་ཡང་སེ་འབྲས་དགེ་གསུམ་ཆེན་པོ་ན་འདི་ཆེན་པོ་དར་ཆེ་རུང་ན་ཡང་དེ་ཆེན་པོ་དེ་ཧ་ར་ཙི་གེ་ཟིག་འགྲུབ་སོང་ནི་རེད་མ་གཏོགས། དེའི་ཡར་ནང་གི་ད་མཚན་ཉིད་སྦྱང་ས་གི་གདན་ས་ཆེན་པོ་མང་ང་རེད། དེ་ནས་ད་ཁོང་རིག་གི་གྲྭ་སྐོར་ཡིན་ན་ད་ཧ་ལས་པ་དངོས་གནས་དྲང་གནས་ཕར་ཕྱིན་ཡག་པ་རེད། ད་དངོས་གནས་རིག་པ་ཆེན་པོ་རེད། ཧ་ལས་ཡག་པ་རེད་ཟེར་ནས་ཀུན་པོའི་ནང་ད་མཚན་སྙན་ནི་འགྲོ་རྒྱུ་ནོ་དེ་ཁོང་གི་སྐུ་ཚེ་འདི་མི་གཞན་པ་མང་ང་ཟིག་གི་ངོ་ཤེས་རྒྱུ་ད་བག་ཆགས་འཇོག་ས་གི་རྟགས་པ་འདྲ་བོ་དང་བོ་དེ་ཡིན་ས་རེད་ད། དེ་ནས་ཁོང་རིག་ས་སྐྱ་ཟེར་ཡར་ཕེབས་དགོས་དེ་ཐུག་ག་དགོངས་ནས་ཡར་ས་སྐྱ་ཕེབས་ནི་ཡིན་ས་རེད། ས་སྐྱ་ཡར་ཕེབས་དུས་ན་ད་ཁོང་རིག་གི་ཧ་ར་གི་ཉག་གི་ཐད་ཀ་ནས་ཡར་གཞུང་ལམ་བརྒྱུད་ནས་ས་སྐྱ་ཁོང་རིག་ཤར་སེ་ཕེབས་འཇོག་བསམ་ཚུལ་ད་རོགས་པ་བདེ་མོ་ཟིག་མ་རག་ད་གི་རོགས་པ་སྐོར་ཟིག་གི་ད་འགྲོ་ལམ་འདྲ་འདྲ་བོ་བསྟན་འདི་ནི་ད་ཞྭ་ལུ་ཕེབས་བཞག་ཟིག་ད་གནའ་ཟིག་ཡིན་ན་གི་ཉིན་འགྲུལ་བཞུད་ཟེར་རྒྱུ་ད་དེ་མོ་སྟབས་བདེ་མོ་ཟིག་མ་རེད། རེད། དེང་སང་གི་ད་ཡི་ད་ལམ་ནང་ནས་ཅིག་གི་ཅིག་གི་ད་རྐུན་ཇག་ཡིན་ན་ཆོག་གི། ད་ཆི་ཟིག་ཡིན་ན་ལམ་ནང་ནས་ཁོ་མི་དཀའ་ནི་རེད། རོགས་པ་མང་གི་དཔུང་སྡེ་ནི་མ་སོང་ཟིག་གི། དེ་ཡིན་ན་ཁོང་རིག་ཞྭ་ལུ་ཕེབས་བཞག་ཟིག་ཞྭ་ལུ་ཕེབས་དུས་ད་ཞྭ་ལུ་དགོན་པ་བུ་སྟོན་རིན་པོ་ཆེའི་གདན་ས་རེད། ད་གི་བུ་སྟོན་རིན་པོ་ཆེའི་གདན་ས་ན་དེ་དུས་བླ་མ་རིན་ཆེན་རྣམ་རྒྱལ་ཟེར་གྱི་ཟིག་ཕལ་ཆེར་བཞུགས་ཡོད་གི། ད་དེའི་གི་དེའི་མདུན་ནས་ད་རྗེ་རིན་པོ་ཆེ་དུས་ཚོད་ཐུང་ཐུང་ཟིག་ག་དབང་བཀའ་ཆོས་ཟིག་ག་སྐོར་ཟིག་ཞུས་ཟིག་མིན་གི། གཞུང་གི་བཤད་པ་གི་ཁྲིད་ཕལ་ཆེར་མ་ཞུས་ཟིག་ད། ད་གི་བདེ་མཆོག་མེ་གྲུབ་13མའི་དབང་ཟིག་ད། དེ་ནས་ག་རེ་ད། ཆི་ཟིག་རེད་ཟེར་དུས། གཤིན་རྗེ་གཤེད་དམར་ལྷ་ལྔའི་དབང་། ད་ཕལ་ཆེར་དེ་ནས་བཞུད་ས་རེད། དེའི་མི་ཚད་གི་དེའི་བར་ཟིག་ག་ད་དུ་དེའི་བར་ཡིན་ན་དེའི་མར་མ་བྱུང་གོང་ཡིན་ན་དུ་གསལ་བོ་ཟིག་མི་ཤེས་གི། ད་རྗེ་རིན་པོ་ཆེ་བྱོན་པའི་སྐབས་ཀྱི་བོད་ཀྱི་ཆི་ཟིག་གོ་ནོ་ཆབ་སྲིད་ཀྱི་དབང་ཆ་ནི་འགྲོ་དུ་ཕག་གྲུའི་དབང་བསྒྱུར་གྱི་དུས་རབས་རེད། ས་སྐྱ་བའི་རྗེས་ནས་ཕག་གྲུའི་དབང་བསྒྱུར་གྱི་དུས་རབས། ཕག་གྲུའི་ཁྲི་རབས་གཉིས་མྱིང་གུ་ཤྲི་ཤཱཀྱ་རྒྱལ་མཚན་ཟེར་ནི་རེད། ཤཱཀྱ་རྒྱལ་མཚན་གྱི་བླ་མ་ཡོངས་འཛིན། ད་ཞིག་གི་སྐབས་དུ་དུ་གདན་ཐོབ་ཧ་ཅང་མཐོ་ནི་རེད། རྒྱལ་བོའི་བླ་མ་རེད། བླ་མ་བསམ་གྱིས་མི་ཁྱབ་པ་ཟིག་ཡིན་ས་རེད། བླ་མ་བསོད་ནམས་རྒྱལ་མཚན། བླ་མ་བསོད་ནམས་རྒྱལ་མཚན་གྱི་མདུན་ནས་ཡང་ཁོང་གི་དབང་བཀའ་ཆོས་ཟིག་སྐོར་ཟིག་ཞུས་ཟིག། ད་ཨ་ར་པ་ཙ་ནའི་རྗེས་གནང་། དེ་འཕྲོ་ད་བདེ་མཆོག་དྲིལ་བུ་ལོག་སྤྱོད་ཀྱི་དབང་། ད་དེ་ལ་སོགས་པ། དེ་ནས་ད་གུར་གྱི་མགོན་པོའི་རྗེས་གནང་ཞུས་ནས་ཡིན་ན། དེ་ཞུས་ནས་མི་ཚད་རྣམ་པ་གཉིས་ཀྱི་ཕལ་ཆེར་ཆོས་ཀྱི་སྟེང་ནས་འབུལ་གཏམ་གནང་ཡོད་ས་རེད། རྣམ་ཐར་གྱི་ནང་ཆོས་ཀྱི་འབུལ་གཏམ་གནང་ནི་སྐོར་མེད་གི། ད་བླ་མ་དེ་ཐུགས་ཀ་ཧ་ལས་པ་ཟིག་བུད་སོང་ཟིག། རྗེ་རིན་པོ་ཆེ། ཨོ་ད་ཁྱོད་དངོས་གནས་དྲང་ནས་ཡག་པ་ཡོད་གི། བུ་སྟོན་རིན་པོ་ཆེ་གདམས་པ་ཁོང་གི་ཆོས་བསྟན་ནི་ཡིན་ཟེར་ནས་དེ་གསུངས་ནི་ཡིན་ཟེར་ཡོད་གི། ད་དུང་དགུང་ལོ་ཆུང་ཆུང་རེད། དགུང་ལོ་ད་19འི་སྐབས་འདྲ་ཟིག་རེད། ད་དེ་མོ་ཟིག་གི་སྐབས་ནས་བླ་མ་དེ་འདྲའི་གི་སྐྱེས་བུ་ཆེན་པོ་གི་ཐུགས་འཕྲོག་བྱེད་ཀྱི་ཁྱད་ཆོས་རྗེ་རིན་པོ་ཆེ་ཐོག་ཡོད་ཟེར་ཟིན། དེ་ཡིན་ན་གང་ལྟར་ཁོང་རིགས་ད་ལྟ་ངས་བཤད་རྒྱུའི་མཚམས་དེ་ནས་ཞྭ་ལེ་བཞུགས་ནི་རེད། དེ་ནས་ཞྭ་ལེ་ཙིག་གེ་ཟིག་བཞུགས་ནི་ཡར་ས་སྐྱ་ཡི་བཞག་ཟིག། ས་སྐྱ་ཞིག་ཐོན་དུས་གྲྭ་སྐོར་ཟིག་བསམ་ཟིག། ད་གྲྭ་སྐོར་ཆོས་མཚམས་མ་ཁེལ་དོ་ཙང་ན་ཆོས་ཐོག་ཆོས་མཚམས་ཚོགས་འདུ། ཆོས་མཚམས་མ་གྲྭ་བ་ཐམས་ཅད་ཀྱི་རིགས་རིགས་ཀྱི་རྩོད་པ་འཚོགས་བཞག་ཟིག་གི། ཆོས་མཚམས་མ་ད་འགའ་ཞིག་ནང་བསྡད་ནི་ད་དཔེ་ཆ་འདྲ་བལྟས་སློབ་གཉེར་འདྲ་ཡེད་རྒྱུ་མ་གཏོགས། ལ་ལ་ཡང་ཅིག་ཧར་ཚུར་ར་ད་དེང་སང་ཡིན་ན་གྲོང་ཆོག་འདྲ་ཕེབས་ནི་ཡིན་ན་དེ་རིགས་ཕེབས་སོང་ནི་ད་བྲོས་སོང་བ་ཙི། ད་གང་ལྟར། དེ་ནས་ད་རྗེ་རིན་པོ་ཆེ་ད་བྲོས་དོ་དུ་ན་འདི་ནས་ད་བསྡད་མ་བསྡད་མེད་གི་བསམ་ན་ས་བཟང་ཕེབས་བཞག་ནི་ཡིན་ཟེར་ནི། ད་ས་སྐྱ་བ་སི་ར་ཆོས་ཐོག་ག་ཚོགས་སེ། ས་བཟང་སོང་ནི་ས་བཟང་མ་ཏི་པཎ་ཆེན་དུ་བསྡད་ཡོད་ནི་རེད། ས་བཟང་མ་ཏི་པཎ་ཆེན་གི་མདུན་ནས་ཁོང་རིགས་གི་ད་བཀའ་ཆོས་ཟིག་ག་སྐོར་ཟིག་གསན་ཡོད་ས་རེད། དེ་ནས་ཕྱིར་ར་ས་སྐྱ་ཕེབས་ཀྱི་རུང་ཟིག། སི་ར་ས་སྐྱ་ཕེབས་ནི་ས་སྐྱ་ནས་ཕར་ཕྱིན་གི་གྲྭ་སྐོར་ཡིན་ནི་རེད། ད་ཁོང་རིགས་གི་ད་གྲྭ་སྐོར་ཟེར་གི་འདུག་རྒྱུ་ད་སྐུ་ཚེ་གི་ནང་གི་སློབ་སྦྱོང་གི་ཐོག་ནས་ད་ཧ་ལས་པ་རྩ་ཆེན་པོ་འཛིན་གི་ཡོད་གི། ད་བཤད་པ་གནང་བཞག་ནི་རེད། དེ་ནས་བགྲོ་གླེང་ཡིན་ནི་ཕན་ཚུན་ན་གྲྭ་སྐོར་རེད་རྒྱུ། ད་ངི་ཅིག་གི་རྣམ་ཐར་གི་འདི་ནས་ད་ཁྲ་ས་ཆུང་ཆུང་ཟིག་ནས་བསམ་བློ་བཏང་དུས། ས་སྐྱ་ནས་ཆོས་མཚམས་མ་ཁེལ་དོ་ནས་བར་ར་ཡིན་རུང་ས་བཟང་ཕེབས་ནི་ད་དབང་བཀའ་ཆོས་ཞུ་གི་བསྡད་ཙི། དེ་གི་སྟེང་ནས་ཡིན་རུང་ཁོང་རིགས་དགུང་ལོ་ཆུང་ཡིན་ནི་སྐབས་ཀྱི་དོན་གཉེར་གི་ལྟ་བ། ད་དོན་གཉེར་གི་བསམ་པ་ཟེར་དགོས་པ་ཆོས་གི་ཅིག་དོན་གཉེར་གི་འདུན་པ་སློབ་སྦྱོང་གི་འདུ་ཤེས་ར་དེང་སང་གི་སྐད་ཆ་ཡིན་ན་ད་དུ་དེ་མོ་ཤུགས་དྲག་པོ་ཟིག་རེད་བསམ་གི། ད་ང་འདྲ་ཟིག་ཁ་ཡིན་ན་རྐང་ཐང་སོང་ནས་ཡིན་གྱི་རེད། ཕལ་ཆེར་ས་སྐྱ་ཐོན་དུས་ཁྱེད་ཅག་ཏུ་ཨ་བདེ་ཟིག་ཉི་མ་ཆ་ཙིག་ཁོམ་ཟིག་མ་ཟིག་ཧྲོ་ད་ད་ཕལ་ཆེར་ཡིན་ནི་རེད་ད། རེད། ད་དེའི་ཉི་མ་ཆ་ཙིག་གོ་ཡིན་རུང་ཁོང་རིགས་གི་མ་མ་ཧྲུ་བ་དེ་རིང་ནི་ས་བཟང་པཎ་ཆེན་གི་མདུན་ན་ཕེབས་ཟིག་ཟིན། དེ་ནས་ས་སྐྱ་ནས་གྲྭ་སྐོར་མཛད་ནས་རྗེས་ནས་ད་ཁོང་རིགས་ལ་སྟོད་བྱང་གི་ཕྱོགས་ནས་དེ་ཕེབས་ནི་རེད། ཇོ་ནང་གི་གདན་ས་ཕེབས་ནི་རེད། ཇོ་ནང་གི་གདན་ས་ཆོས་རྗེ་ཕྱོགས་ལས་རྣམ་རྒྱལ་བཞུགས་འདུག་ཟིག། ཆོས་རྗེ་ཕྱོགས་ལས་རྣམ་རྒྱལ་གི་མདུན་ནས་དཔལ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་ཁྲིད་ཆ་ཚང་བ་གསན་ཟིག། དེ་ཡི་གསན་ཟིག། ད་དེ་ནས་ད་ཕལ་ཆེར་མར་ར་ཕེབས་འོང་ནས་འཇི་ར་དབུས་མར་ར། ད་དེ་ལོ་གཅིག་གི་ནང་རེད་གོ། ད་མང་མང་ཟིག་མ་བཞུགས་ཟིག། ཉི་མ་ཆ་རེ་ཆ་རེ་མ་མ་བཞུགས་ཟིག། ད་ཁོང་རིགས་དེ་རིགས་ཕེབས་ནི་སོང་གི་རེད་ཙི། དེ་རེད། དེ་ནས་མར་ར་ཕེབས་ནི་ད་གི་ཅིག་གི་ད་དེའི་ལམ་ཁ་ཟིག་གི་དགོན་པ་ཟིག་གི་མདུན་ནས་བླ་མ་ཟིག་གི་མདུན་ནས་ཇོ་བོ་བཀའ་གདམས་པའི་ལུགས་ཀྱི་ལམ་གྱི་རིམ་པ་ཁོང་རིགས་ཀྱི་ཐོག་མར་དེ་ནས་གསན་ཟིག། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་བོད་ཁ་བ་གངས་ཅན་ན་རྒྱ་གར་གྱི་སློབ་དཔོན་བཀའ་དྲིན་ཅན་ཟིག་གསུམ། ཡང་ན་བཞི་དེ་མོ་ཟིག་ཕེབས་ཟིག། སྤྱིར་བཏང་མང་ང་ཕེབས་ཟིག། ད་མཁན་ཆེན་ཞི་བ་འཚོ། སློབ་དཔོན་ཀ་མ་ལ་ཤཱི་ལ། ད་ཇོ་བོ་རྗེ། ད་ཁ་ཆེ་པཎ་ཆེན་ནང་བརྩི་དགོས་ནི་ཨེ་ན་བཞི་འདྲ་ཟིག་ན། སྤྱིར་བཏང་ད་མང་ང་ཕེབས་ཟིག། ད་ཐམས་ཅད་པོ་ད་དངོས་གནས་པཎྜི་ཏ་གི་ནང་ནས་བཀའ་དྲིན་ཆེ་ཤོས་རེད། ད་གཞན་ནས་ད་སློབ་དཔོན་རིན་པོ་ཆེ་ད་སློབ་དཔོན་པདྨ་འབྱུང་གནས་ལྟ་བུ་ཟིག་ན་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་དེ། བཤད་པའི་འཆད་ཉན་གྱི་ཐོས་བསམ་གྱི་སློབ་གཉེར་གྱི་ཐོག་ནས་ཅི་ཟིག་གི་ཐམ་གི་དུ་ཅི་སློབ་དཔོན་དུ་གལ་ཆེན་པོ་རེད། དེའི་ནང་ནས་ད་ཇོ་བོ་རྗེ་གི་གདམས་པ་དུ་ད་ག་ནས་རྗེ་རིན་པོ་ཆེ་ཁོང་རིགས་ད་ཧ་ལས་པ་ཇོ་བོ་བཀའ་གདམས་པའི་རྗེས་འཛིན་མཁན་བཀའ་གདམས་གསར་མ་ཟིག་འདུག་ཇོ་བོ་ད་ཕལ་ཆེར་ཆགས་སོང་ནི་རེད་ད། དེ་ཡིན་དུས་དེའི་གི་བཀའ་གདམས་གི་ཆོས་དང་པོ་བག་ཆགས་འཇོག་ས་དུ་དེའི་ལམ་ནས་ཁོང་རིགས་གི་བླ་མ་ཟིག་གི་མདུན་ནས་གསན་ནི་ཡིན་ཟིག་གོ་གི། དེ་ནས་ད་ཁོང་རིགས་གི་སྔོན་ན་འཇམ་གཅེས་ཕར་ཕྱིན་གི་ཐོག་ནས་བཤད་པ་གནང་དུས་ན་ནང་མཛོད་གི་ལུང་རེ་ཡོང་གི་ད་ཅིག་མངོན་པའི་ལུང་རང་འགྲེལ་དང་མཛོད་གི་ལུང་། ཡོང་གི་དེ་དུས་མཛོད་གི་ལུང་དུ་ཅིག་མཛོད་ད་སྤྱིར་བཏང་ཁོག་འདྲ་ཟིག་མ་བལྟས་ནི་གི་མཛོད་གི་ལུང་དུ་ཅིག་མ་གོ་བ་ཁོང་རིགས་དཀའ་ངལ་ཙིག་ཟིག་གི་དེ་ནས་ཡིན་ཟིག། ད་གི་ད་ཁོང་རིགས་གི་གཉིས་མཛོད་ཙིག་ག་ཅིག་གསན་དགོས་གི་ད་བསམ་ནི་ལམ་ནང་ནས་ཁོང་རིགས་སྣར་ཐང་ཕེབས་ནི་ཡིན་ཟིག། སྣར་ཐང་ཟིག་དུ་ཞིག་ག་སྣར་ཐང་དཀར་ཆག་ཆེན་པོ་དེ་གི་སྣར་ཐང་དེ་རེད། དེ་གི་སྣར་ཐང་ཕེབས་དུས་ན་སྣར་ཐང་ནས་བླ་མ་ཟིག་ག་མཁས་པ་ད་དོན་བཟང་བ། བླ་མ་དོན་བཟང་བའི་མདུན་ནས་ཁོང་རིགས་གི་བསམ་བཟང་གི་ཊཱི་ཀ་ཟེར་གྱི་འདུག་རྒྱུ་དང་ནི་མཛོད་གི་བཤད་པ་ཟིག་ག་ཆ་ཚང་ཟིག་གསན་ཟིག། གསན་ཟིག། ད་ཁོང་རིགས་ད་དངོས་གནས་དྲང་གནས་གི་ལྷན་སྐྱེས་གི་ཤེས་རབ་མེ་ལྟར་འབར་བ་རེད། དེའི་ཐོག་ཕར་ཕྱིན་གི་སྐོར་ར་བྱམས་ཆོས་ཁ་ཚང་བ་དེ་རིགས་སློབ་གཉེར་གནང་བཞག་ནི་གི་བླ་མ་དེའི་མཛོད་གི་བཤད་པ་གནང་ནོ་ད་དེ་ཙམ་གྱིས་ཐུགས་འགུལ་བ་ཟིག་མ་བྱུང་ཟེར་ནི་རེད། དེ་ནས་ད་ཁོང་རིགས་དཔེ་ཁྲིད་འགྱོ་རོགས་ནི་དེ་མོ་ཡོད་ཀྱི་རེད། སྣར་ཐང་ནས་དེ་བླ་མའི་མདུན་ན་དཔེ་ཁྲིད་ད་སོང་ནི་དེ་མོ་དུ་རོགས་པ་ཟིག་ག་དགེ་བཤེས་ཟིག་གི་ལག་ཉ་དཔོན་གི་བརྩམས་པའི་ཕར་ཕྱིན་གི་ཊཱི་ཀ་ཟིག་ཡོད་ཟིག། དེ་ནས་ཁོང་རིག་གི་ཞིག་བལྟས་དུས་སྔོན་ན་ཁོང་རིག་གི་སྦྱང་ས་གི་འཇམ་ལྕེའི་གྲི་ཁ་དང་གཉིས་ཀ་ཟིག་བསྡུར་དུས་ཧ་ལས་པ་ཁ་གསར་བོ་ཧ་ལས་པ་ཟིག་ཡོད་ཙི། ཨོ་ད་འདིའི་བླ་མ་འདིའི་མདུན་ནས་ཁོང་གི་ཡིན་དང་མིན་གི་ཕར་ཕྱིན་ཟིག་གསན་དགོས་གི། ད་དེ་ག་དགོངས་ནས་ཡིན་ཟེར་གོ། དེའི་མི་ཚད་དེའི་ནང་མཛོད་ཀྱི་ལུང་ཆ་ག་བཤད་པ་གསལ་བོ་ཡོད་ནི། ད་འདི་ཕར་ཕྱིན་ཁུར་བའི་མི་ཚད་ཀྱི་མངོན་པ་ཧ་ལས་པའི་ཡག་པ་ཡོད་ཀྱི་ཚིག་ག་ཡོད་གི། མངོན་པ་ཟིག་ཡང་ཁོང་གི་བཞེད་ཨེ་ཐུབ་ལ་ད་དེ་ག་ཁར་ནས་ཡིན་ཟེར་གོ། དེ་ཡི་ཁྱེད་རང་ནི་དེང་སང་གི་ས་སྐྱའི་གནས་རྙིང་དགོན་པ་གི་དེ་ནས་མར་ལམ་གྲྭ་སྐོར་ཟིག་ཡེ་ཞོར་ར། ད་ཁོང་རིགས་དེའི་ཕྱི་ལོ་གི་དགུང་ལོ་20་ཐམ་པ་ཐོན་ནས་དབྱར་ཁ་རྩེ་ཆེན་ཟེར་གི་འདུག་ས་བོ་དེ་ནས་གཉའ་དཔོན་པོའི་མདུན་ནས་ཕར་ཕྱིན་གི་བཤད་པ་ཆ་ཚང་བ་ཁོང་རིགས་གི་གསན་ནས་ཡིན་ཟེར། དེ་ནས་གཉའ་དཔོན་གི་མདུན་ནས་ཕར་ཕྱིན་གི་བཤད་པ་ཆ་ཚང་བ་གསན་དུས་ད། གཉའ་དཔོན་ཀུན་དགའ་དཔལ་བ་ད་ཧ་ལས་པའི་བརྗེད་རྒྱུ་མེད་ནི་མྱི་དྲན་པ་གསལ་བོ་ཅན་ཟིག་རེད། ད་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་རེད་ར། ད་ཁོང་རིགས་ཀྱི་སྔོན་ན་ཆུང་དུས་དོགས་པ་ཡིན་ནོ་ད་དོགས་གཅོད་ཡིན་ནོ་ད་ཐམས་ཅད་པོ་གསལ་བོ་ཡིན་ནི་ཐུགས་ཀ་མ་བརྗེད་ནི་དེ་མོ་ཟིག་རེད་ཟེར་གོ། དེའི་མི་ཚད་བརྡ་སྤྲོད་པའི་གི་སྐད་ཆ་འདི་རིགས་ནི་གཞུང་གི་དོན་དུ་བརྡ་སྤྲོད་དུས་བརྡ་སྤྲོད་ཀྱི་ནུས་པ་གཞན་དང་མི་མཚུངས་པ། དེ་ཡིན་ན་ད་ཁོང་གི་ཕར་ཕྱིན་གྱི་བཤད་པ་དེ་རྗེ་རིན་པོ་ཆེ་ཧ་ཅང་ཐུགས་ཚིམ་ཡོད་ཟེར་ནི་རེད། གཞུག་ནས་ང་ཅག་གིས་རྗེ་རིན་པོ་ཆེ་ཕར་ཕྱིན་གསན་པའི་ཡོངས་འཛིན་རྣམ་བཞི་གི་ནང་གཉའ་དཔོན་འཇོག་གོ་ནི་རེད། ཕར་ཕྱིན་གྱི་ཐད་ནས་ད་ཁོང་རིགས་དགེ་རྒན་གཙོ་བོ་ཟིག་རེད་ར། དེའི་མི་ཚད་རྗེ་རིན་པོ་ཆེ་ཕར་ཕྱིན་གྱི་ཐད་ཀྱི་བརྩམས་ཆོས་ད་གཙོ་བོ་ལེགས་བཤད་གསེར་ཕྲེང་གི་ས་བཅད་བཀྲམ་སྟངས་དང་གཞུང་གི་ཁོག་གཉའ་དཔོན་པོའི་གྲི་ཁ་གི་ད་ཤུགས་རྐྱེན་ངེས་ཅན་ཟིག་ཡོད་པ་ད་མཁས་པ་ཐམས་ཅད་ཀྱིས་དེར་ཞིབ་འཇུག་གིས་གསུང་གི་ཡོད་ནི་རེད། དེས་ན་གཉའ་དཔོན་གྱི་མདུན་ནས་ཁོང་རིགས་ཀྱི་ཕར་ཕྱིན་གྱི་བཤད་པ་ད་དེ་རིགས་ཆ་ཚང་གསན་ནི་ཡིན་ཟེར་གི་རེད། དེ་ནས་ད་ཐུགས་ཉིད་ཀྱིས་ཁོང་གི་གཉའ་དཔོན་ན་མངོན་པ་ཟིག་གསུང་རྒྱུ། ད་ཁོང་ང་མངོན་པ་ཟིག་གསུང་དགོས་གི། ཁྱེད་ཀྱི་མདུན་ནས་ཁོང་གི་མངོན་པ་ཟིག་ཁྲིད་དགོས་གི་ཟེར་ནས་གཅིག་ཞུས་ཟིག། དེ་ཞུ་དུས་ན་ད་གཉའ་དཔོན་གྱིས་དག་གསུངས་ནི་རེད། ད་དེ་མངོན་པ་དེ་ཁོང་གིས་ཅིག་ཁྲིད་མི་ཐུབ་གི་ཟེར་ནི་རེད། སྤྱིར་ན་ཆུང་དུས་ཁོང་གིས་མངོན་པ་འདི་གཞན་ན་ཁྲིད་ན་ཁྲིད་བ་ནི་ཟིག་སྦྱངས་མྱོང་ད། ད་ཡིན་རུང་མངོན་པའི་ཐད་ད་དོན་གཉེར་ཅན་ཅང་མ་བོ་ད་ཁོང་གིས་ནི་ཡུལ་ཟིག་མ་ཁྲིད་ད་ལུས་སོང་ཟེར་ནི་རེད། གཅིག་ན། གཉིས་ན་ཁ་རྩང་དེ་རིང་ཁོང་གིས་ཕར་ཕྱིན་དང་ཚད་མ་མང་ང་ཟིག་ཁྲིད་གི་ཡོད། ད་གི་མངོན་པ་ཅིག་ལྟ་དགོས་ཟིག་གི་དེ་དཀའ་ལས་ཟིག་མང་ང་ཟིག་རྒྱག་གི་འདུག་དགོས་གི། ད་དེ་ག་དགོངས་ད་དག་གསུངས་ནི་རེད། གསུམ་ན་ད་ཁོང་རིགས་དེ་ག་སྐུ་གཟུགས་ད་ཧ་ལས་བདེ་མོ་ཟིག་མང་ཟིག་སྙུང་གཞི་ཟིག་གིས་ཡོང་ན་ད་གསུམ་པོ་གིས་ཁྲིད་མི་ཐུབ་གི་གསུངས་ནི་རེད། ཁྲིད་མི་ཐུབ་གི། ད་ཁོང་གི་སློབ་མ་ཟིག་རེད་མདའ་བ་ཟིག་ཅིག་ཟིག་ཡོད། ད་ཧ་ལས་པའི་མངོན་པ་ཡག་པ་ཡོད། ཁྱེད་ཀྱིས་དེའི་མདུན་ནས་ཁྲིད་ན་ད་གསུངས་ནི་རེད། རྗེ་རིན་པོ་ཆེ། དེའི་གི་ད་ཆི་ཟིག་གོ་ནོར་གོ་སྐད་ཆ་ཐུང་ཐུང་བོ་ཟིག་ན་ཆོག་གི། དེའི་གི་སྟེང་དུ་ནི་ད་གཉའ་དཔོན་རིན་པོ་ཆེ་ལྟ་བུ་ཟིག་ཡིན་ན་སློབ་ཁྲིད་ཀྱི་ཐོག་ནས་འདྲི་ཟིག་ཡིན་ན་རྗེ་རིན་པོ་ཆེ་གི་མངོན་པ་ཞུས་དུ་ཁོང་གི་དང་དུ་མ་བླངས་ཟིག། མི་བླངས་གཅིག་གི་རྒྱུ་མཚན་དུ་ད་དེ་མིན་ན་གི་གསུམ་གི་ཐོག་ནས་ཡོད་གི། དེའི་སོང་ཟིག་གི་ད་གཉའ་དཔོན་རིན་པོ་ཆེ་གི་སློབ་ཁྲིད་ཟིག་ཡིན་ན་དེ་གི་འགན་ཆི་མོ་ཟིག་ལེན་དགོས་དུ་གསལ་བོ་ཡིན་ན་རྟོགས་ཐུབ་རྒྱུ་ཟིག་རེད་བསམ་གི་ང་། དེ་མིན་ན་ཁོང་ལྟ་བུའི་མཁས་པ་ཆེན་པོ་ཟིག་གི་ཡ་ཆོག་གི་སང་ཉིན་ཤོག་ད་ངི་ཆོ་ཅིག་བཤད་གི་འདུག་ཟེར་རྒྱུ་དེ་ཙམ་མ་ཡིན་ན་ད་མངོན་པ་དང་གཉིས་ཀ་ཁོང་གི་ཅིག་བཤད་མི་ཐུབ་ཁ་རེད་དུ་གསུངས་བ། གཅིག་ན་ད་ཁོང་གི་གང་ལ་ཁྲིད་པའི་ཡུལ་འདི་རྗེ་རིན་པོ་ཆེ་དག་གཞན་དང་མི་མཚུངས་པའི་རྣམ་དཔྱོད་ཅན་ཡིན་ནོ་དེ་རྒྱུ་རྐྱེན་ཞིག་ཡིན་རྒྱུ་རེད་བསམ་གི། ད་རྣམ་དཔྱོད་ཅན་ཟིག་ཧ་ལས་པའི་མཁས་པ་ཟིག་ཁྲིད་དགོས་ཟིག་ང་དེ་ཚོ་གི་གནོན་ཤུགས་ཟིག་ཡོང་གི་རེད། གཉིས་ཟིག་ད་རང་བཞིན་གི་ཆོས་ཉིད་རེད། གཉིས་ནི་ཁོང་གི་སློབ་ཁྲིད་གི་ཐོག་ད་འགན་དེ་མོ་ཟིག་ལེན་གི་ཡོད་གི། ད་ཕལ་ཆེར་ཁོང་གི་དཀའ་ལས་ཟིག་ཅིག་རྒྱག་དགོས་རྒྱུ་རེད། ད་དེའི་སོང་ཙིག་གི་ད་དཀའ་ལས་སྐུ་གཟུགས་གི་ཅིག་རྒྱག་མི་ཐུབ་གི། གཉིས་ཀ་ཁོང་གི་མངོན་པ་མི་ཁྲིད་ཨ་དག་གསུངས་ནི་རེད། ད་གི་རེད་མདའ་བ་ཁོང་གི་སློབ་མ་ཡིན་ཁྱོད་དེའི་མདུན་ནས་ཁྲིད་ན་ཨ་དག་གསུངས་ནི་རེད། དེ་ནས་རེད་མདའ་བ་དེ་དབྱར་ཁ་ས་སྐྱ་ནས་མར་ར་དེ་རྩེ་ཆེན་ན་མར་ར་ཕེབས་ནི། དེའི་མདུན་ནས་རྗེ་རིན་པོ་ཆེའི་མཛོད་རང་འགྲེལ་གྱི་ཐོག་ནས་མངོན་པའི་མཛུབ་ཁྲིད་ཙག་གསན་ནི་རེད། གནའ་མཛུབ་ཁྲིད་ཟེར་རྒྱུ་ཟིག་དང་ཉན་བཤད་ཟེར་རྒྱུ་ཟིག་གཉིས་ཡོད་ནི་རེད། དེ་གཉིས་ཀ་རྗེ་རིན་པོ་ཆེའི་རེད་མདའ་ཡི་མདུན་ནས་གསན་ནི་རེད། མཛུབ་ཁྲིད་ཟེར་ནི་དོན་དག་ཡི་གེ་འདིར་ཡིན་ནི་ཁྱེར་ཁྱེར་རུང་ནི་ཡི་གེ་ཐོག་ནས་ཚིག་འགྲེལ་ནི་ད་འདི་དང་འདིའོ་འདི་དང་འདིའོ་ཟེར་ནི་བཤད་པ་བརྒྱབ་ནི་འདི་མོ་ཟིག་རེད་ཟེར་ནི་ད་བཤད་པ་བརྒྱབ་ནི་ཁྲིད་སྟངས་དེ་ཡང་མཛུབ་ཁྲིད་ཟེར་ནི་ཡིན་ཟེར། དེ་ནས་ད་ཧར་ཚུར་ར་དོགས་པ་ཡིན་ནི་དྲི་བ་ད་དྲི་བ་དྲིས་ལན་རྒྱག་རེས་ཡིན་ནི་ད་དེ་ཡིན་ནི་མར་ར་ཁྲིད་ནི་སོང་ནི་ཡང་ཉན་བཤད་ཟེར་ནི་རེད་ཟེར་གོ། དེ་ནས་རྗེ་རིན་པོ་ཆེའི་མཛོད་རང་འགྲེལ་གྱི་ཐོག་ནས་རེད་མདའ་ཡི་མདུན་ནས་མཛོད་ཀྱི་བཤད་པ་ཟིག་གནང་ནི་རེད། མཛུབ་ཁྲིད། དེ་མཛུབ་ཁྲིད་གནང་དུས་དེའི་བར་ཁོང་རིག་གི་དོགས་པ་ཅི་རེད་དུས་རེད་མདའ་བས་ཟེར་ར་ཅིག་གསུངས་ནི་རེད་ཟེར་ནི་ཡ། མི་ཁྱོད་ལ་མངོན་པ་ཁྲིད་མཁན་དེས་རིག་པ་སྒྲིམ་དགོས་པ་འདུག་གསུངས་ནི་རེད། ད་རེད་མདའ་ཧ་ལས་པའི་མཁས་པ་ཆེན་པོ་རེད་ར། ཡིན་ནའང་རྗེ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཅན་རེད། དོགས་པ་ཆ་ཟིག་གི་དུས་རེད་མདའ་བས་དག་གསུངས་ནི་རེད། ཡ་ད་ཁྱོད་མངོན་པ་ཁྲིད་མཁན་གྱི་མྱི་དེས་རིག་པ་ཙི་གེ་ཟིག་མ་བསྒྲིམས་ན་མ་གི་གསུངས་ནི་རེད། གང་ལྟར། རྩེ་ཆེན་ནས་རྗེ་རིན་པོ་ཆེ་དང་རེད་མདའ་བའི་ཞལ་ར་ཐོག་མར་མཇལ་ནི་རེད། ད་རེད་མདའ་བ་འདི་རྗེ་གི་སྐུ་ཚེ་གང་གི་ནང་ནས་ཁོང་གི་དབུ་མའི་ལྟ་བ་ཁོང་གི་ད་རང་ལུགས་ཀྱི་སྟེང་ནས་བག་ཆགས་ཆེས་ཟབ་ཤོས་དང་ཤུགས་རྐྱེན་ཆེས་ཟིག་ཞུ་གོ་བླ་མ་དེ་རེད། ད་རེད་མདའ་བ་རེད། ད་ཁོང་རིགས་དགུང་ལོ་20་ཐམ་པའི་ཐོག་དེ་ནས་མཇལ་ནི་རེད། མིའི་རྟེན་ཅན་གྱི་དགེ་བའི་བཤེས་གཉེན་ད་གཙོ་བོ་རེད་མདའ་བ་ཁོང་རིགས་ཀྱི་བརྩི་ནི་རེད། ལྷག་པར་དུ་འཐབ་བྲལ་དབུ་མའི་ཐད་ནས་དེ་ཡི་ཙི་གི་རེད་མདའ་ཡིན་འདི་ན་དེ་ནས་ཁོང་རིགས་མཇལ་ནི་རེད། ཕར་ཕྱིན་འདི། མཛུབ་ཁྲིད་ཙི་ད་ད་ལྟའི་ཆ་ཟིན་རུང་ཉན་བཤད་ཚར་གཉིས་ཡང་གནང་ནི་ཡིན་ཟིན། དེ་ནས་ད་རྗེ་རིན་པོ་ཆེ་རེད་མདའ་བ་དབུ་མ་འཇུག་པ་ཟིག་ཁྱེད་ཀྱི་ཁོང་ཞིག་ཁྲིད་ན་ཨ་བ་ཡ་དབུ་མ་འཇུག་པ་ཟིག་ཁོང་གི་ཁྱེད་ཀྱི་མདུན་ནས་ཞུ་བསམ་གི་ཨ་དག་གསུངས་ནི་རེད། དེ་ནས་ད་རེད་མདའ་བས་དེ་ཁས་བླངས་ནས་རྗེ་རིན་པོ་ཆེ་དབུ་མ་འཇུག་པའི་བཤད་པ་ཚར་གཅིག་གནང་ཟིན། དེ་རེད་མདའ་བའི་སྐུ་ཚེ་གང་གི་ནང་ནས་དབུ་མ་འཇུག་པ་ཐེངས་དང་པོ་ཁྲིད་ནོ་རེད་ད། སྤྱིར་བཏང་གི་ད་འུ་ཅག་གི་བོད་ཀྱི་བསྟན་པ་སྔ་དར་དང་ཕྱི་དར་གཉིས་ཀྱི་དབང་དུ་བྱས་ཚུལ་གི་བསྟན་པ་སྔ་དར་མཁན་ཆེན་ཞི་འཚོ་ཡབ་སྲས་སློབ་དཔོན་དབུ་མ་རང་རྒྱུད་པ་རེད་ར། དེ་ཡིན་ཚུལ་གི་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་དབུ་མ་རང་རྒྱུད་པའི་ལྟ་བ་དེ་གཙོ་བོར་དར་ཟིག་ད། ཐལ་འགྱུར་བའི་ད་དཔལ་ལྡན་ཟླ་བའི་ལྟ་བ་ཟེར་ན་ཆོག་གི། ད་དཔལ་ལྡན་ཟླ་བའི་གི་འཕྲིན་ལས་གསུང་གི་འཕྲིན་ལས་གཙོ་བོ་འཕྲིན་ལས་དར་ས་བོ་ད་བསྟན་པ་ཕྱི་དར་རེད། བསྟན་པ་སྔ་དར་ར་ཕལ་ཆེར་དབུ་མ་འཇུག་པ་བསྒྱུར་ཡོད་ས་མ་རེད། འོ་ད་དེ་གི་བསྟན་པ་ཕྱི་དར་ར་དབུ་མ་འཇུག་པ་ཐེངས་དང་པོ་ད་ཇོ་བོའི་དངོས་སློབ་ནག་ཚོ་ལོ་ཆེན་ཚུལ་ཁྲིམས་རྒྱལ་བས་བསྒྱུར་ནི་རེད། དེའི་རྗེས་སུ་བཀའ་གདམས་དགེ་བཤེས་བ་ཚབ་ཉི་མ་གྲགས་ཀྱིས་བསྒྱུར་ནི། ད་དེང་སང་གི་གཅིག་གི་སློབ་སྦྱོང་ཡོང་དུས་སུ་དབུ་མ་འཇུག་པ་ད་བ་ཚབ་ཀྱིས་བསྒྱུར་ནས་ཡོང་ནི་རེད། དེ་རིགས་སོང་དུས་ད་རེད་མདའ་བ་དང་རྗེ་ཙོང་ཁ་བ་ཡབ་སྲས་དེ་དབུ་མ་འཇུག་པའི་འཕྲིན་ལས་དར་འཕེལ་གྱི་ཐང་ནས་ད་ལོ་རྒྱུས་ཀྱི་ཐོག་ནས་གཞན་དང་མི་མཚུངས་པ་རེད་བསམ་གི། ད་དེ་ཡི་ཕྱིར་སོང་གང་ལྟར་རེད་མདའ་བས་རྗེ་རིན་པོ་ཆེ་དབུ་མ་ལ་འཇུག་པའི་བཤད་པ་ཐེངས་དང་པོ་ཚར་གཅིག་གནང་ནི་རེད། ད་གི་དེའི་སྐབས་ལོ་ཙཱ་བ་བྱང་ཆུབ་རྩེ་མོས་ལྷ་ས་ནས་མངོན་པ་ཀུན་བཏུས་ཁྲིད་གོ་གི་ཟེར་གི་འདུག་རྒྱུ་ཟིག་གོ་ཁྱེར་འོང་ཟིག་ད་དོ་ཚིགས་དགུན་ཁ་དེ་ནས་ཁྲིད་ནི་རེད་ཟེར་རྒྱུ་ཟིག་ད་ལོ་ཙཱ་བ་བྱང་ཆུབ་རྩེ་མོ་ཟེར་ན་ཤེས་གི་རེད། སྐབས་དེ་དུས་རྗེ་ཙོང་ཁ་བའི་སྐབས་ད་དངོས་གནས་དྲང་གནས་གི་བོད་གི་ད་ཧ་ལས་པའི་གི་མཚན་སྙན་གྲགས་ཅན་གི་བླ་མ་བགྲེས་པ་དགུང་ལོ་མཐོན་པོ་དེ་མོ་རེད། ད་ལོ་ཙཱ་བ་བྱང་ཆུབ་རྩེ་མོ་ཟེར་བཞག་ན་སྐབས་དེ་དུས་ད་ཅིག་ཧ་ལས་པའི་ད་གཟི་བརྗིད་ཅན་གི་མཁས་པ་ཆེན་པོ་རེད། ད་དེའི་དུས་དེ་སང་གི་མདུན་ནས་མངོན་པ་ཀུན་བཏུས་དེ་ཡིན་དང་མིན་གི་གཅིག་གསན་དགོས་གི་བསམ་ནི་མ་ར་དཀའ་ལས་བརྒྱབ་ན་ལྷ་ས་ཕེབས་ཁྱེར་འོང་གི། ད་ཐག་རིང་ཟིག་མ་ར་ད་སྣར་ཐང་ད་དེར་མར་ད་ཡིན་རུང་དེ་དུས་ཐག་རིང་ཟིག་རེད། ད་ལྷ་ས་ད་དེ་གཉིས་བར་ཐག་རིང་ཐག་རིང་ཟིག་རེད། དེ་ཡིན་ན་དགུན་ཁ་ལྷ་ས་གཅིག་ཕེབས་དུས་ན། ལོ་ཙཱ་ཡི་ཀུན་བཏུས་གི་བཤད་པ་འདི་ནས་མ་ཐུབ་ཟིག་གནང་མ་ཐུབ་ནི་རེད་ད། དགུང་ལོ་ཧ་ལས་པ་བགྲེས་གི་ད་གི་ད་མགྱོགས་གི་ཧ་ར་གདན་ས་དང་པོ་འཆར་གཞི་ཟིག་བཀོད་ནི་ཡིན་ད། ད་ལ་ཕལ་ཆེར་ཕྱིར་ར་འགྱོ་དགོས་ཀྱི་རེད། དེ་མི་ཚད་ས་གནས་གི་རྫོང་དཔོན་གི་ཡང་ཕྱིར་ར་ཡོང་རྒྱུ་ཞུ་བ་འཐེན་དགོས་གི། དེའི་ཚིག་གི་ཕྱིར་ར་ཕེབས་དགོས་ཀྱི་རེད་ཟེར་ཆོས་འབྲེལ་ཟིག་བཞག་ཡོད་ཟེར་ནི་རེད། ད་ཆོས་འབྲེལ་ཆི་ཟིག་བཞག་ཡོད་རྣམ་ཐར་གི་ནང་མི་གསལ་གི། དེ་ཡི་ཕྱིར་རུང་ལོ་ཙཱ་ཡི་འདི་ནས་ཁོང་རིག་གི་འདི་ཆི་ཟེར་ནི་རེད། མངོན་པ་ཀུན་བཏུས་གི་བཤད་པ་མ་ཐོབ་ཟིག་དེ་ནས་སྐྱོར་མོ་ལུང་བ་ཕེབས་ཟིག་ད་སྐྱོར་མོ་ལུང་ནས་ཁོང་རིག་གི་འདུལ་བ། འདུལ་བའི་ཁྲིད། སྐྱོར་མོ་ལུང་གི་དགེ་བཤེས་བཀའ་བཞི་བློ་གསར་ཟེར་ནི་རེད་ན་རབ་གསར་ཟེར་ནི་རེད། ད་དེའི་མདུན་ནས་འདུལ་བ་མདོ་རྩ་བའི་རྒྱ་ཆེར་འགྲེལ་གི་བཤད་པ་ཁོང་རིག་གི་ཆ་ཚང་ཁོང་རིག་གི་གསན་ནི་རེད་ད། དེའི་གསན་ནས་མི་ཚད་དེ་གསན་པའི་སྐབས་ཉིན་གཅིག་ག་འདུལ་བ་མདོ་རྩ་བའི་རྒྱ་ཆེར་འགྲེལ་གི་ཤོག་བུ་17 17 17 མདའ་ཚད་མ་17 17ཆག་མེད་དུ་བློ་བཟུང་ཟིག་ད་ཉིན་གཅིག་ག་དེའི་ཐོག་ད་སློབ་ཁྲིད་ད་དེར་ཡིན་ན་བཞུགས་ནི་ཡིན་ཟེར་ནི། ད་ང་ཆ་ག་ཟིག་ག་མཚོན་ཁ་ཡིན་ན་དེང་སང་མདའ་ཚད་མ་ལྡེབ་མ་17ཟེར་ན། ཧ་ལྷག་པར་དུ་མདོ་རྩ་བའི་རྒྱ་ཆེར་འགྲེལ་ཟེར་ན་དེ་ཅག་ཅིག་དཀའ་མོ་ཡིན་གྱི་རེད་བསམ་གི། ད་རེ་ཟུང་ཡོང་ཨེ་སྲིད་ད་མ་གཏོགས། གང་ལྟར་རྗེ་ཙོང་ཁ་བ་མཚོན་ན་དེ་གླེང་རིན་ནི་གི་ཁྱད་ཆོས་ཆེན་པོ་ཟིག་མ་རེད། ད་གང་ལྟར་ཁོང་རིག་གི་ཉིན་གཅིག་ག་མདའ་ཚད་མ་17དེ་རིགས་བློ་བཟུང་ནི་བློ་བཟུང་ཟིག་ད་གི་དེའི་གཉིས་ཀ་ཁོང་རིག་མཚམས་མཚམས་མ་དགོན་པའི་ཚོགས་ཀ་ཚིག་རེ་སོང་གི། ད་མང་ཆེའི་ཚོགས་ཀ་མང་ཆེའི་ཚོགས་ཀ་སོང་དུས་ན་ད་བདུད་བཟློག་འདྲ་བཏོན་ནི་གྲྭ་མང་གི་ཤེས་རབ་སྙིང་པོ་བཏོན་ནི་དེ་དུས་དེའི་སྔུན་ནས་ད་ཕར་ཕྱིན་གསན་ཡོད་ནི་རེད། དབུ་མ་གསན་ཡོད་ནི་རེད། ཁོང་རིག་གི་སྤྱིར་བཏང་གི་ལྟ་བའི་ཐོག་ཐུགས་བསམ་ཕྲན་བུ་བཞུགས་ཡོད་ས་རེད། ད་ཕྲན་བུ་ཆེ་ཚད་ཐུགས་བསམ་གཏིང་ཟབ་པོ་བཞུགས་ཡོད་ས་རེད། དེའི་ཕྱིར་འོང་དུས་ད་ཚོགས་ཀ་ཁོང་རིག་སོང་དུས་མཚམས་མཚམས་མ་ཤེས་རབ་སྙིང་པོ་བཏོན་དུས་ན་ཤེས་རབ་སྙིང་པོ་ཚིག་དོན་ན་འདི་རེད་བསམ་བློ་བཏང་ཕྱིར་འོང་དུས། གཉིས་སྣང་རགས་པ་འགག་རྒྱུ་ཡིན་ན་ད་གི་ཅིག་གིས་འགག་རྒྱུ་ཡིན་ན་སེམས་ད་ཚོགས་ནས་ནང་དུ་ཚོགས་བཞག་དུས་ད་ར་གྲུ་སེ་བར་དུ་མཚམས་མཚམས་མ་ཧ་མི་གོ་ནི་ནི་དེ་མོ་གི་གནས་ཚུལ་མང་ཡོང་གི་དེ་ཟེར་ནི་རེད་ད། གསལ་སྟོང་འཛིན་མེད་ཀྱི་ཏིང་ངེ་འཛིན་མངོན་དུ་གྱུར་ནི་ད། ཏིང་ངེ་འཛིན་གྱི་ངང་གཉིས་སྣང་རགས་པ་ཅིག་སྣང་བ་ཐམས་ཅད་པོ་ད་སྒྲ་ད་དེ་ཚོ་མི་གོ་ནི་དེ་མོ་ལོག་གི་དེ་ཟེར་ནི་རེད། ཉིན་གཅིག་ཟིག་ཡང་དེ་ཤེས་རབ་སྙིང་པོ་བཏོན་ནི་དེ་མོ་དུས་ག་གི་རྩ་ཟིག་ཁོང་རིག་ཁེན་ནི་བཞུགས་བསྡད་དུས། ད་དེ་ཐུགས་བསམ་མ་བཞུགས་དུས་སྣང་བ་རགས་པ་ཐམས་ཅད་འགག་སོང་ཟེར་ནི་རེད། སྣང་བ་རགས་པ་འགག་སོང་དུས་བར་ཟིག་ག་དགེ་བསྐོས་ཡོང་ནི་ད། གོང་ཁ་གི་བཤད་ཟིན་ཐུབ་ན་ཆ་ཚང་བྲོས་བཞག་ད་ཁྱོད་ཆི་ཟེར་གོ་ཟེར་ནས་བཤད་ཀི་ཕུག་འཐེན་ཟིག་བཞག་ནི་རེད་འདི་ནི། ཁ་ཚང་བྲོས་སོང་དུས་ཤོད་བསྡད་དུས། དེ་ནས་ཕུག་འཐེན་ཟིན་ནོ་ཁོང་རིག་ཏིང་ངེ་འཛིན་ནས་སད་ནས་ཚིག་ག་འདྲ་ཟེར་དུས། དེའི་སྟོབས་ཀྱིས་འདི་ཀ་རང་གི་ནང་ཁྲག་རྒྱ་ཆེན་པོ་ཟིག་བཅག་སོང་དུས་ན་ད་ག་ཁེན་སོང་ནི་དགེ་བསྐོས་སྙིང་ལོག་ཟིག་ཨ་ཧོ་མ་བཟའ་ད་དགོངས་ད་དགོངས་ད་ཟེར་ནས་ཡིན་ཟེར་ནི་རེད། ད་གི་དེའི་སྐད་ཆ་དེ་གཅིག་གིས་གཅིག་ག་བཤད་གཅིག་གིས་གཅིག་ག་བཤད་ན་ཧར་ཚུར་ར་གོ་སོང་ནི་བླ་མ་གྲུབ་ཆེན་པ་ཟིག་རེད་ཟེར་དེའི་སྐད་ཆ་དེ་ད་དགོན་པ་དེའི་ནང་དེ་རིང་ཧ་ར་བཅག་སོང་ཟེར་ནི་རེད་ད། ད་དེ་རིང་ངི་ཅིག་གི་སློབ་ཁྲིད་ཀྱི་མཚམས་དེ་ད་སང་ཉིན་དེའི་མཚམས་ནས་མ་ར་གི་ཆེན་འཇོག